ལགས་སོ། ཨ་ནི་ད་འཛིན་གྲྭ་བརྒྱད་པ་ཚོ་དེ་རིང་ང་ཚོ་ཕལ་ཆེར་ད་དྲུག་པ་བདུན་པ་ཙམ་ཅིག་ཡིན་པ། དྲུག་པ་རེད་ད། དྲ་ཐོག་ཁྲིད་ཡ་རེད། ད་དེ་འདྲ་ཡིན་དུས་ཁ་སང་ང་ཚོ་ག་རེ་ཕྱིན་པ་རེད། ཤོག་གྲངས་50འི་ནང་ལ་ཡ་མ་ནིང་ན་རོ་ལ་གསུམ་ཟེར་ཕྱིན་ཡིན་པ། དེ་སྔོན་གྱི་སློབ་ཚན་དེ་ལ་ཡ་ང་ཚོ་སློབ་ཚན་མུ་མཐུད་འགྲོ་གི་ཡོད་རེད་ད། ད་དེ་ཡིན་དུས་ཙང་ལ་དཀའ་གནད་གསལ་བའི་མེ་ལོང་ནང་ནས་ཁ་སང་སྔོན་ལ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ན། བར་མ་མ་ནིང་ན་རོ་ལ། ད་ན་རོ་ལ་གསུམ་སྐོར་ལ་འགྲོ་གི་ཡོད་རེད་དོ། ད་དེ་ཉེ་བའི་ནང་མི་གཅིག་རྗེས་འཇུག་ན་ར་ལ་འདི་གསུམ་གྱི་སྐོར་ལ་འགྲོ་གི་ཡོད་རེད་ད། ང་ཚོ་ཁ་སང་སྔོན་མ་ག་རེ་ཕྱིན་པ་རེད། རྗེས་འཇུག་ཕོ་ག་ད་བ་ས་བཞི་ཕྱིན་ཚར་བ་རེད། མོ་ང་མ་འ་གསུམ་ཕྱིན་ཚར་བ་རེད། ཕོ་ག་ད་བ་ས་བཞི་དེ་ལ་ཡང་ནང་གསེས་ཕྱིན་ཚར་བ་རེད། སྐྱེས་བུ་རབ། སྐྱེས་བུ་འབྲིང་། སྐྱེས་བུ་ཐ་མ་ཟེར། ཕོ་ཡིག་ག་ཡིག་ཡང་འཇུག་ཅན། སྐྱེས་བུ་རབ་དང་ཕོ་ཡིག་བ། ཡང་འཇུག་ཅན་ནི་སྐྱེས་བུ་འབྲིང་། ག་པ་ཡང་འཇུག་མེད་པ་དང་ད་སའི་མཐའ་ཅན་ཐ་མ་སྟེ་ཕྱིན་ཚར་ཡིན་པ། ད་དེ་ནང་བཞིན་གྱི་མོ་ང་མ་འ་གསུམ་ལ་ཕྱིན་ཚར་རེད། མོ་ང་མ་འ་གསུམ་དེ་ལ་ག་འདྲས་ཕྱིན་པ་རེད་ཟེར་ན། རྩ་བའི་ནང་ལ་ཡང་ང་མ་ཡང་འཇུག་ཅན་རྣམས་མོ། ང་མ་ཡང་འཇུག་མེད་པ་དང་འ་མཐའ་ཅན་རྣམས་ཤིན་ཏུ་མོ་ཟེར་ནས། མོ་དང་ཤིན་ཏུ་མོ་གཉིས་ཕྱིན་ཚར་ཡིན་པ། ད་འདིའི་མ་ཚད་ག་རེ་བྱས་རེད་ཟེར་ན། ན་རོ་ལ་གསུམ་དེ་མཛད་སྒོ་ཚུར་ཞུས་ཚར་ད་ཁ་སང་ནས། ཁ་སང་འདི་སྔོན་ལ། ག་འདྲས་ཕྱིན་པ་རེད་ཟེར་ན། བར་མ་མ་ནིང་ན་རོ་ལ་ཤོག་གྲངས་50འི་འགོ་དེ་ཟེར་ཡ་དེ་ཕྱིན་ཚར་འགྱོ་དེ་ངས་དེ་ཁྲིད་མི་དགོས་བྱས། བར་མ་མ་ནིང་ན་རོ་ལ་དེ་ལ་ཡང་འཇུག་ཡོད་ནའི་འདྲ་མེད་ནའི་འདྲ། མིང་གཞི་ཕོའི་རྗེས་སུ་སླེབས་སོང་ན། མིང་གཞི་ཕོ་མཁྱེན་གྱི་རེད་པ་ད། ཀ་ཅ་ཏ་པ་ཙ་རྣམས་ཕོ་རེད་པ། ཀ་ཅ་ཏ་པ་ཙ་རྣམས་ཟེར་དུས་ཀ་ཅ་ཏ་པ་དེ་ག་ལ་ཡ་ཙ་དེ་པོ་དོ། དེ་ག་ལ་ཡ་རྗེས་འཇུག་ན་རོ་ལ་གསུམ་ག་འདྲས་ཀྱི་ཞུགས་པ་ཡིན་ནའི་ལས། ཡང་འཇུག་ཡོད་ནའི་འདྲ། མེད་ནའི་འདྲ། གང་ལྟར་ན་རོ་ལ་གསུམ་ཡོད་པའི་གཞུག་གུ་ལ་ཡ་ན་རོ་ལ་གསུམ་དེ་མིང་གཞི་ཕོའི་རྗེས་སུ་སླེབས་འདུག་ན་འདི་ལ་ཡ་ག་རེ་ཟེར་གྱི་རེད། དྲག་སྒྲའི་དྲག་འགྱུར་ཟེར་གྱི་རེད་ད། ཁ་སང་ཕྱིན་ཚར་ཡིན་པ་ང་ཚོ། དྲག་དང་ཕྲད་པས་དྲག་པར་འགྱུར་ཟེར་བ། དེ་ནང་བཞིན་གྱི་ག་རེ་ཕྱིན་ཚར་བ་རེད་ཟེར་ན། མིང་གཞི་མ་ནིང་ལ། མིང་གཞི་མ་ནིང་ལ་ཡང་འཇུག་དང་བཅས་ཞུགས་པ་ན། མིང་གཞི་མ་ནིང་ལ་རེད་ད། མིང་གཞི་མ་ནིང་ག་རེ་ག་རེ། ཁ་ཆེ་ཐ་པ་ཚ་མ་ནིང་ཡིན་པ་འདུག་ག་རེ། མིང་གཞི་མ་ནིང་ཁ་ཆེ་ཐ་པ་ཚ་མ་ནིང་། ད་ཁ་ཆེ་ཐ་པ་ཚ་མ་ནིང་འདི་གས་མིང་གཞི་ཁ་ཆ་ཐ་ཕ་ཚ་འདི་འདྲས་གང་རུང་རྗེས་ལ་ཡ་ན་རོ་ལ་གསུམ་སླེབས། འདིའི་རྗེས་ལ་ཡང་འཇུག་ཅིག་སླེབས་འདུག་ན་དྲག་དང་ཕྲད་པས་དྲག་པར་འགྱུར་བ་རེད་ད། དྲག་སྒྲའི་དྲག་འགྱུར་ཁོ་རང་གཉིས་ཡོང་གི་འདུག་མིང་གཞི་ཕོའི་རྗེས་སུ་ཡང་འཇུག་མིང་གཞི་དཔེ་ཆ་ཞིག་འདྲ་ཅིག་བྲིས་ད། ཀ་ཆེ་ཏ་པ་ཙ་རྣམས་ཕོ་ཟེར། ད་འདི་ཕྱིན་ཚར་འགྱོ་རེད་ད། ཁ་སང་འདི་བསྐྱར་དུ་བྲིས་ཡོད་ད་ངས་དེ། དེ་འདྲས་སོར་ཞིག་དོ། ཀ་ན་རོ་ཀོ་ན་དཀོན་ཟེར། ད་དཔེ་ཆ་བཞག་ན། འདི་ག་རེ་འདུག་མིང་གཞི་ཕོ་རེད་དོ། མིང་གཞི་ཕོ་ལ་ཡ་ན་རོ་ལ་གསུམ་གྱི་ནང་ནས་ག་རེ་ཐེ་དོ། ན་དོ་ནས། ད་དོ་ཀ་ན་རོ་ཀོ་ན་དང་དཀོན་བྲིས་ནའི་འདྲ་མ་བྲིས་ནའི་འདྲ། གང་ལྟར་མིང་གཞི་ཕོ་ཡིན་པའི་གཞུག་གུ་ལ་ཡ་འདི་དྲག་སྒྲའི་དྲག་འགྱུར་ད་སྟེ། ན་རོ་ལ་གསུམ་ནང་ནས་མིང་མ་ནིང་ན་རོ་ལ་གསུམ་ནང་ནས་མ་ནིང་ན་དེ་བསྡད་དོ་དེ། འདུག་གས། འདིའི་མ་ནིང་ན་དེ་ཕོ་ལ་འཕྲད་པ་ཡིན་ཙང་དྲག་སྒྲའི་དྲག་འགྱུར་རེད་ད། ཁ་སང་གཅིག་ཕྱིན་ཚར་ཡིན་པ་ང་ཚོ། ད་དེ་ནས་མར་ཕྱིན་ནས། ག་རེ་ཕྱིན་ཚར་བ་རེད། དྲག་སྒྲའི་དྲག་འགྱུར་གཅིག་མིང་གཞི་མ་ནིང་དང་ན་རོ་ལ་གསུམ་ག་རེ་འཕྲད་པའི། མིང་གཞི་མ་ནིང་གི་རྗེས་སུ་ཡང་འཇུག་ཡིན་རྒྱུ་ཞིག་འཕྲད་སོང་ཡང་དྲག་སྒྲའི་དྲག་འགྱུར་ཡིན་ད། དཔེ་ཆ་བཞག་ན་ངས་དེ་གཅིག་བྲིས་ད། འདི་བྲིས་བཞག་སྟེ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ད་ཕྱིན་ཟེར་སྟེ། ཕ་ཡ་བཏགས་ག་རེ། ཕྱ་གི་གུ་ཕྱི་ན་ད་ཕྱིན། དེ་ཕ་དེ་ག་རེ་དེ། ཁ་ཆེ་ཐ་པ་ཚ་མ་ནིང་རོ། མིང་གཞི་གི་རྟགས་དེ་མཁྱེན་དགོས་རེད་ད། ཀ་ཆེ་ཏ་པ་ཙ་རྣམས་ཕོ། ཁ་ཆེ་ཐ་པ་ཚ་མ་ནིང་། ག་ཆེ་ད་པ་ཛའོ་ཞ། ཟ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ་བར་དུ་ཤེས་དགོས་རེད་ད། བྱས་ཙང་འདི་ཡིན་དུས་ཙང་ལ་ཡ་ད་དེ་གཉིས་པ་འདི་ལ་ག་རེ་འདུག་དྲག་སྒྲའི་དྲག་འགྱུར། དྲག་སྒྲའི་དྲག་འགྱུར་དང་པོ་འདི་མིང་གཞི་ཕོ་ཡིན་པའི་གཞུག་གུ། ཀ་ཆེ་ཏ་པ་ཙ། འདི་སླེབས་པའི་གཞུག་གུ་ན་རོ་ལ་གསུམ་ག་རེ་ཞུགས་ནའི་ལས་ག་རེ། དྲག་སྒྲའི་དྲག་འགྱུར་རེད་ད། གཉིས་པ་དེ་དྲག་སྒྲའི་དྲག་འགྱུར་གཅིག་ཡོང་གི་རེད། ག་རེ་ཟེར་ན་མིང་གཞི་མ་ནིང་། ཁ་ཆེ་ཐ་པ་ཚ་མ་ནིང་ཡིན་པ། ད་ལྟ་དེ་ཕ་དེ་བྲིས་དོ། ཁ་ཆེ་ཐ་པ་ཚ་མ་ནིང་རོ། བྱས་ཙང་འདིའི་རྗེས་སུ་ན་རོ་ལ་གསུམ་ག་རེ་འཇུག་པ་ཡིན་ན་རྗེས་འཇུག་མ་ནིང་ན་རོ་ལ་གསུམ་ག་འདྲས་ཅིག་ཡོད་པ་ཡིན་ན་དེ་ན་དང་བ་ད་ལྟ། ན་རོ་ལ་གསུམ་ནང་ནས་ག་རེ་དོ། ན་དོ་བ་དེ། ན་ཡོད་པས་མ་ཚད་འདིའི་སྒང་ལ་ཡང་འཇུག་ད་ཅིག་སླེབས་འདུག་སླེབས་འདུག་འདིའི་ཕོ་རེད་བ། འདི་ག་རེ་བྱས་ནས་ཕོ་རེད་ཟེར་ན་ཁོ་རྗེས་འཇུག་སྐབས་ལ་ཡང་ཕོ་རེད། ག་ད་བ་ས་བཞི་རྣམས་ཕོ་ཟེར་གྱི་ཡོད་བ། འདི་ཕོ་རེད་ད་རྗེས་འཇུག་རེད་ད་འདི། རྗེས་འཇུག་ཡིན་པས་མ་ཚད་ཡང་འཇུག་གི་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་ཡང་འཇུག་ཟེར། རྗེས་སུ་འཇུག་པས་མ་ཚད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་གི་ཡོད་ཙང་ཡང་འཇུག་ཟེར། ཁུངས་རེ་བྱས་ན་རྗེས་འཇུག་རེད་དེ། རྟགས་ཀྱི་དབྱེ་བ་བྱས་པ་ཡིན་ན། བྱས་ཙང་འདི་ཕོ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ། འདི་མིང་གཞི་མ་ནིང་བྱས། མིང་གཞི་མ་ནིང་གི་རྗེས་སུ། ན་རོ་ལ་གསུམ། ག་རེ་ཟ། རྗེས་འཇུག་ན་རོ་ལ་གསུམ་ག་འདྲས་ཞུགས་པ་ཡིན་ནའི་ལས་ད་ལྟ་དེ་ན་སླེབས་བསྡད་འདུག་བ། དེ་ལ་ཡང་འཇུག་ད་ཅིག་ཡོད་པ་ཡིན་ན་ཨ་ནི་ཡང་དྲག་སྒྲའི་དྲག་འགྱུར་རེད་ད། ད་དྲག་སྒྲའི་དྲག་འགྱུར་གཉིས་སླེབས་སོང་སྟེ། གཅིག་མིང་གཞི་ཕོའི་རྗེས་སུ་ན་རོ་ལ་གསུམ་ག་རེ་སླེབས་པ་ཡིན་ནའི་ལས། ན་ར་ལ་གསུམ་ག་རེ་སླེབས་ཡིན་ནའི་ལེར་ད་འདི་ལ་ཡ་དྲག་སྒྲའི་ཕྲད་འགྱུར། ག་རེ་བྱས་རེད་ཟེར་ན་མིང་གཞི་ཕོ་དང་ཕྲད་འགྲོ་བ་རེད། མིང་གཞི་ཕོ་དེ་ཀ་ཅི་ཏ་པ་ཙ་རྣམས་ཕོ་ཡིན་པ། ད་གཉིས་པ་དེ་དྲག་སྒྲའི་ཕྲད་འགྱུར་གཅིག་ག་རེ་འདུག་ཟེར་ན། དྲག་སྒྲའི་ཕྲད་འགྱུར་དྲག་པོ་ཁོ་རང་ལ་ཡ། དེ་མིང་གཞི་མ་ནིང་རྗེས་སུ་ནི་ཡང་འཇུག་དང་བཅས་ཞུགས་པ་ན་དྲག་དང་ཕྲད་པས་དྲག་པར་འགྱུར་ཟེར་བ། མིང་གཞི་དེ་མ་ནིང་ཡིན་དེ་ཉིད། འདི་ལ་ཡ་ན་ར་ལ་གསུམ། རྗེས་འཇུག་ན་ར་ལ་གསུམ་ག་འདྲས་ཞུགས་པ་ཡིན་ན་རྗེས་འཇུག་མ་ནིང་ན་ར་ལ་གསུམ། འདིའི་རྗེས་སུ་ཡང་བསྐྱར་ཡང་འཇུག་ཅིག་སླེབས་སོང་ན་འདི་དྲག་སྒྲའི་ཕྲད་འགྱུར་ད་ག་རེ་ཟེར་ན་འདི་ད་དྲག་པ་རེད། མཁྱེན་སོང་། འོ་ཡ་ད་འདི་བྱས་འདི་ཁ་སང་ཕྱིན་སང་འབྱོར་ད་ང་ཚོ་བསྐྱར་བཤད་བྱས་པ་རེད་མི་ཤེས། ད་ད་ནི་ང་ཚོ་འདི་གསར་པ་འགྲོ་གི་རེད། འོ་མིང་གཞི་མོ་ཡིག་རྗེས་སུ་ནི་ཡང་འཇུག་དང་བཅས་ཞུགས་པ་ན་དེ། ག་རེ་ཟ། མིང་གཞི་མོ་ཡིག་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན་ཟེར་བྱས་ཏེ། མིང་གཞི་མོ་ཡིག་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན། གཞན་དང་ཕྲད་པས་ཞན་པར་འགྱུར་རོ་ཟེར་ད། ད་དེ་གཞན་དང་ཕྲད་པས་ཞན་པར་འགྱུར་རོ་རེད་ད་ཟེར། ང་ཚོས་སྤུ་གུ་ཡི་གེ་རྒྱུན་ནས་མ་ཤེས་མཁན་ཅིག་བསྡད་ཡོད་ན་དེའི་མཉམ་དུ་ཡང་རྒྱུན་ནས་སློབ་སྦྱོང་ལ་དོ་སྣང་མེད་དེ་ཉིད་མ་ཤེས་མཁན་ཅིག་མཉམ་དུ་བཞག་ན་སྐྱོ་རུ་འཇུག་འདུག་སྙིང་རྗེ་ལོ། ཨོ་ཙི་ཡིན་མཁན་ཅིག་གི་འཁྲིས་ལ་ཡ་ཞེ་དྲག་གལ་མེད་ཤེས་ཡིན་བཞག་ན་ཡང་ཁོ་རང་བཞིན་གྱི་ཅིག་ཁོ་ལ་ནུས་པ་ཞིག་ཐོན་ཡོང་གི་འདུག་ཨོ་དེ་དང་གཅིག་པ་གཅིག་རེད། གཞན་དང་ཕྲད་པས་ཞན་པར་འགྱུར། ད་འདིའི་ག་རེ་ཟེར་བ་རེད་ཟེར་ན་ང་ཚོ་ད་རེས་འགྲོ་ཡ་འདིར་ད་དེ། མིང་གཞི་ག་རེ་འདུག་མིང་གཞི་མོ་ཡིག་ཅིག་མིང་གཞི་མོ་ག་རེ། མིང་གཞི་མོ་ཆ་ཚང་རེ་ཅིག་དེ། ཀ་ཅི་ཏ་པ་ཙ་རྣམས་ཕོ་ཕར་ཕུད། ཁ་ཅི་ཐ་པ་ཚ་མ་ནིང་འདི་ཕར་ཕུད། འདིའི་འཕྲོས་ཚང་མ་མོ་རེད། ད་ཞིག་འདི་ལྟ་སྟེ། ཀ་ཅི་ཏ་པ་ཙ་རྣམས་ཕོ། ཁ་ཅི་ཐ་པ་ཚ། ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ཤིན་ཏུ་མོ་རོ། ར་ལ་ཧ་འ་མོ་གཤམ་འདི། མོ། ཤིན་ཏུ་མོ་དང་མོ་གཤམ་གཉིས་ག་རེའི་ཁོངས་ཚུད་འགྲོ་གི་རེད། མོའི་ཁོངས་ཚུད་འགྲོ་གི་རེད། རྩིས་འགྲོ་དུས། བྱས་ཙང་ད་ལྟ་དེ་ངས་དེ་གཅིག་བྲིས་དགོས་དེ་ད། ཨོ། ག་རེ་རེད་དོ་མོ་དེ། ཀ་ཅི་ཏ་པ་ཙ་རྣམས་ཕོ་ཕར་ཕུད། ཁ་ཅི་ཐ་པ་ཚ་མ་ནིང་ཕར་ཕུད། ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ་རེད་བ། ག་ཇ། ད་བ། ཛ་ཝ། ཨ་ནི་ཞ། ཟ། འ། ཡ། ཤ། ས་རྣམས་མོ་བྱས། དེ་མོ་རང་བྱས། ད་དུང་དེའི་འོག་གི་ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ང་ཉ་ན་མ་ཤིན་ཏུ་མོ་དེ་མོ་རང་རེད་ད། ང་ཉ། ཁ་ས། ང་ཉ་རོ་དེ། ང་ཉ། ན། མ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་དེ། ར་ལ། ར་ལ་བྱས། ཨ་ནི་ཧ་འ། དེ། ད་འདི་གའི་གང་ག་མོ་རེད་ད། མོ་རང་དེ་ལ་གསལ་པོ་ཅིག་ག་རེ་བྲིས་འདུག་དེ། ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ། ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་དེ། འདི་གའི་གང་ག་མོ་ཡིན་པ། འདི་གའི་ཚང་མ་མོ་རེད། ཤིན་ཏུ་མོ་ཡིན་ནའི་མོ་རེད། མོ་གཤམ་ཡིན་ནའི་མོ་རེད། མོ་རང་ཡིན་མོ་རེད། མོའི་ཁོངས་འཛུལ་དང་། བྱས་ཙང་ད་ད་ལྟ། མིང་གཞི་མོ་ཡི་རྗེས་སུ་ནི་ས། མིང་གཞི་མོ་འདི་ཡི་གེ་འདི་གའི་གི་རྗེས་སུ་ས། ཡི་གེ་གཅིག་གའི་གི་རྗེས་སུ། ན་ར་ལ་གསུམ་འདི་ག་འདྲས་ཀྱི་ཞུགས་པ་ཡིན་ནའི་ཡང་འཇུག་མི་འདུག་ན། གཞན་དང་ཕྲད་པས་ཞན་པར་འགྱུར་བར་གདའ་ས། ང་དཔེ་ཆ་ཞིག་འདི་ལ་ཅིག་བྲིས་ཡིན་ད། དེ་ལ་འདི་བྲིས་ཤེས་ད། འོ་དེ། ཨའོ་ག་ན་རྒྱན་ཟེར་བྲིས་ད། ཨའོ་ག་ན་རྒྱན། ལས་འགན་ཟེར་མཁན་དེ་གི་རྒྱན་དེ་ཡིན་པ་དེ། ད་འདི་ག་རེ་རེད་དོ་དེ། མིང་གཞི་དེ་ག་རེ་རེད་དོ། མིང་གཞི་དེ་མོ་དེ། ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ། ད་འདི་གའི་མཉམ་དུ་མོ་དང་ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ། ཤིན་ཏུ་མོ་དང་མོ་གཤམ་གཉིས་སྦྱོར་ལ་ག་རེ་ཟེར་ན་མོའི་ནང་ཚུད་འགྲོ་རེད། ད་ལྟ་ངས་མོ་འདི་གཅིག་པོ་བཏོན་སོང་དེ། མོ་འདི་ལ་ཡ་ག་རེ་བཏོན་སོང་འདི་ན་འདི་དེ་ཨའོ་ག་ན་རྒྱན། ད་འདི་ཁོ་རང་མོ་རེད། འདི་རིགས་ཁོ་རང་སྒྲ་གདངས་གཞན་པ་རེད་ད་མོ། འདིའི་སྒང་ལ་སྒྲ་གདངས་མ་ནིང་ཅིག་བརྒྱབ་པ་རེད། བྱས་ཙང་སྐྱོ་གཉིས་མཉམ་དུ་ཚད་ཙང་སྐྱོ་རུ་ཕྱིན་པ་རེད་བྱས་པ་དེ། དེ་བྲིས་ཐོག་དེ། མིང་གཞི་མོ་ཡི་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན་ཡང་འཇུག་མི་འདུག་བ་དེ། ཡང་འཇུག་ད་མི་འདུག་ཨོ། གཞན་དང་ཕྲད་པས་ཞན་པར་འགྱུར་ས། སྐྱོ་བོ་དང་ཕྲད་པ་ཡིན་ཙང་སྐྱོ་རུ་ཕྱིན་པ་རེད་ས། སྒྲ་གདངས་ཁོ་རང་། འདི་ཁོ་རང་མོ་རེད། ཁོའི་འཕྲད་ས་དེ་མ་ནིང་ལ་འཕྲད་ཕྱིན་པ་རེད་ད། སྒྲ་སྐྱོ་ཅིག་ཁོ་རང་སྐྱོ་བོ་ཡིན་གྱི་ཡིན་གྱི་གཞན་པ་སྐྱོ་ཅིག་དང་འཕྲད་འགྲོ་དུས་ཙམ་ན་ཨ་ནི། སྐྱོ་བོའི་ནང་ནས་སྐྱོ་བོ་ཆགས་པ་རེད་ད། སྒྲ་གདངས་ཀྱི་སྐད་ཆ་བཤད་དགོས་རེད་ད། འོ་ཡང་དེ་དེ། དཔེ་ཆ་བཞིན་འདི་ལ་ཡ་དེ་ད། ར་དེ་སྦྱར་དགོས་རེད་བ་དེ། འདིའི་མོ་དེ་ལ་ག་ཇ་དེ་ལ། དཔེ་ཆ་བཞིན་འདི་འདྲའི་ཟུར་ཅིག་ཨའོ་ཇ་ན་རོ་སྦྱོར་ར་སྦྱོར་ཟེར་ནས་སྦྱོར། ས་གོ་བ་ཡ་སྦྱོར་འདྲ། སྦྱོར་དང་སྦྱར་མ་ཁྱི་ཞུ་ཚིག་ཏོ། ཨོ་དེ་དེ། ཨའོ་ཇ་ན་རོ་སྦྱོར་ར་སྦྱོར། ད་འདི་མ་ནིང་འདི་མ་ནིང་ར་དེ་ག་པར་འཕྲད་དོ། མིང་གཞི་མོ་ཇ་ལ་འཕྲད་དེ་ཤག་ད་འདི་ཡིན་དུས་ཙང་ལ་ཡ། འདི་ཁོ་རང་མོ་རེད། སྒྲ་གདངས་སྐྱོ་བོ་རེད། འདིའི་སྒང་ལ་ཐོས་པ་ཁྱེད་རང་ནི་ཡ་སྙན་ཟུར་ཅན་ སྒྲ་གདངས་སྐྱོ་ཤོས་མ་ནིང་གཅིག་སླེབས་རེད། ད་སྐྱོ་གཉིས་མཉམ་དུ་འཕྲད་དུས་ག་རེ་བྱས་པས་སྐྱོ་རུ་ཕྱིན་པ་རེད་ད། དེ། གཞན་དང་འཕྲད་པས་ཞན་པར་འགྱུར་ཟེར། ཞན་ཟེར་ན་སྒྲ་གདངས་ཞན་པོ་ཟེར་དུས་སྐྱོ་བོ་སོགས་རེད། གཞན་དང་འཕྲད་པས་ཞན་པར་འགྱུར། མཁྱེན་སོང་ངས། ད་ངས་ད་དུང་ལ་དེ་ལས་ཅིག་རྒྱག་དགོས་ཏེ། དེ་ལས་རྒྱག་དགོས་ཏེ་ད་དེ་ལ། དེ་ཟེར་ཡ། དེ་ད་ལ་དལ། ང་ཚོ་དལ་བུ་བྱས་ནས་བསྡད་བཞག་ཟེར་གྱི་འདུག་མི་དེ་ཚོ། ལྷོད་ལྷོད་བྱས་ནས། ཨོ། ད་ད་དེ་ཁོ་རང་ག་རེ། ད་དེ་ཁོ་རང་ག་རེ་ཟེར། མོ་རེད་ཟེར། ཁོ་རང་སྒྲ་མོ་ཡིན། སྒྲ་གདངས་ཞན་པོ་མོ་ཡིན་གྱི་ཡིན་གྱི་དེའི་སྒང་ལ་ཞན་པ་རོགས་པ་ཞན་པ་ཅིག་རག་པ་རེད། ག་རེ། མ་ནིང་ན་ར་ལ་གསུམ་ན་ནས་ལ་བྱས་ཏེ། ཡང་འཇུག་མི་འདུག་ཨ། ཡང་འཇུག་མི་འདུག་ཨ་དེ། ཨོ་དེ་ཡིན་དུས་ཙང་ལ་ཡ་གཞན་དང་འཕྲད་པས་ཞན་པར་འགྱུར་ཟེར་ཏེ། མིང་གཞི་མོ་ཡི་རྗེས་སུ་ནི་ཟེར་དང་མིང་གཞི་མོ་རེད་བ། དེ་གའི་གང་ག་ཡིན་མིང་གཞི་མོ་ཡིན་པ་དེ། དེ་གའི་མིང་གཞི་མོ་ཡིན་པ། ད་གང་ལྟར་དོན་དག་རྡོག་རྡོག་དེ་གའི་གང་ག་མོ་རེད་ད། ཨོ་མོ་ཡི་རྗེས་སུ་ནི་ཟེར། ཡང་འཇུག་མེད་པར་ཞུགས་པ་ན་ཟེར། ཡང་འཇུག་འདི་འདྲས་སོར་བྱས་ཏེ། ཡང་འཇུག་དག་འདི་འདྲས་སོར་བྱས་མེད་པ་ཡིན་ན་ཟེར། འདི་འདྲས་བྱ་བའི་དེ་གའི་བཅད་མི་འདུག་དེ། ཨོ་མེད་པ་ན་ཟེར། གཞན་དང་འཕྲད་པས་ཞན་པར་འགྱུར་ཟེར། དེ་ལ་ག་རེ་ཟེར་རེད། གཞན་འཕྲད་ཞན་འགྱུར་ཟེར། སྒྲ་སྐྱོ་བོ་དང་འཕྲད་ཙང་སྐྱོ་རུ་ཆགས་པ་རེད་ཅེས་རེད་ད། སྒྲ་ཞན་པ་ཟེར་ན་སྐྱོ་བོ། ད་དེའི་འོག་དེ་དེ་གཉིས་འགྱུར་བ་མ་ནིང་ཡིན་ཟེར། དེ་གཉིས་ག་གི། དྲག་འཕྲད་དྲག་འགྱུར་དང་ཞན་འཕྲད་ཞན་འགྱུར་ཟེར་ད། ད་ལྟའི་གཉིས་དེ་ཡང་ག་རེ་ཟེར་ན་དྲག་འཕྲད་དྲག་འགྱུར་དང་ཞན་འཕྲད་ཞན་འགྱུར། དྲག་འཕྲད་དྲག་འགྱུར་ལ་གཉིས་ཡོང་གི་འདུག་ཨ། ཁ་སང་ད་གིན་གང་དེ་བཤད་ཡིན་པ་དེ། མིང་གཞི་ཕོ་དང་འཕྲད་སོང་ན་ཡང་འཇུག་ཡོད་ནའི་འདྲ་མེད་ནའི་འདྲ་དྲག་འཕྲད་དྲག་འགྱུར་གཅིག་བྱས། མིང་གཞི་མ་ནིང་ཡིན་པ་གང་ཞིག་ལ་ཡང་ན་ར་ལ་གསུམ་རྗེས་འཇུག་ན་ར་ལ་གསུམ་ཡོད་པ་བྱས། དེ་གང་ལ་ཡང་འཇུག་སླེབས་སོང་ན་དྲག་འཕྲད་དྲག་འགྱུར་གཅིག་བྱས། དྲག་འཕྲད་དྲག་འགྱུར་ཁོ་ན་གཉིས་འདུག་བ། དེ་ནང་གསེས་བྱས་ན་དྲག་འཕྲད་དྲག་འགྱུར་ནི། ཡིན་ནའི་དེ། འགྱུར་བ་མ་ནིང་ནང་ནས་ད་དྲག་འཕྲད་དྲག་འགྱུར་ཟེར་གྱི་རེད། དེ་གཉིས་གཉིས་དེ་མཉམ་དུ་ག་རེ་བྱས་རེད། དྲག་འཕྲད་དྲག་འགྱུར། འདི་ལ་ག་རེ་ཟེར་རེད། ཞན་འཕྲད་ཞན་འགྱུར། ག་རེ་བྱས་རེད་ཟེར་ན་དེ་རྩ་བའི་ནང་མིང་གཞི་མོ་ཡི་རྗེས་སུ་ནི། མིང་གཞི་མོ་ཡིན་མཁན་ཅིག་ལ། ཡང་འཇུག་མེད་པ་ཞུགས་པ་ན་ཟེར་དུས་ཡང་འཇུག་དེ་འདྲའི་ད་དེ་འདྲའི་མེད་པ་བྱས་བྱས་ཡི་གེ་ད་ག་རང་བྱས་བཞག་བཞག་འདུག་ན། ན་ར་ལ་གསུམ་དེ་གའི་མཇུག་ནས་བཞག་བཞག་འདུག་ན། གཞན་དང་འཕྲད་པས་ཞན་པར་འགྱུར། ད་འདི་གཞན་དང་འཕྲད་པས་ཞན་པར་འགྱུར་བ་རེད་ད། ད་མདངས་སྐྱོ་བོ་ཞིག་ད་སྟེ། འོ་ཡང་མཁྱེན་སོང་ར། དེ་འདྲ་ཡིན་དུས་ཙང་ལ་དེ་གཉིས་འགྱུར་བ་མ་ནིང་ཡིན། ད་ད་ལྟའི་དེ་གཉིས་ཟེར་དེ་གཉིས་དེ་ག་རེ་ཟེར་ན། དྲག་འཕྲད་དྲག་འགྱུར་དང་ཞན་འཕྲད་ཞན་འགྱུར། འདིའི་སྒྲ་དྲག་པ་དང་འཕྲད་པ་ཡིན་ཙང་དྲག་པར་གྱུར་བ་དང་། འདིའི་སྒྲ་ཞན་པ་དང་འཕྲད་པ་ཡིན་ཙང་ཞན་པར་གྱུར་བ། འོ་ཡང་ཆོག་ད་དེ་གའི་སྐབས་སུ་བ་འདི་ཚོ་སྦྱང་དུས་ཡིན་གཅིག་མིན་གཅིག་མིང་གཞིའི་རྟགས་དབྱེ་བ་དེ་མཁྱེན་དགོས་རེད་ད་ཡང་། མིང་གཞིའི་ནང་ལ་ཡང་ངས་དྲན་གསོ་བཏང་བཞག་ཡོད་ད་དེ། མིང་གཞི་ཀ་ཆ་ད་པ་ཙ་རྣམས་ཕོ་རེད་ད། ཁ་ཆ་ཐ་བ་ཚ་མ་ནིང་རེད་ད། ག་ཇ་ད་བ་ཛ་ཝ་ཞ། ཟ་ཡ་ཤ་ས་རྣམས་མོ། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་འ་མོ་གཤམ་སྟེ། དེ་གའི་རེད་ད། འོ་ཡང་ཆོག་ཨ་ལས་གནས་སྐབས་འདི་ཤེས་པ་བྱེད་རོགས་དེ་རེད། ང་ཚོ་སང་ཉིན་འདི་ནས་མར་མུ་མཐུད་འགྲོ་གི་ཡིན།